སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པའི་ཚེས་1་ནས་ཚེས་7་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། སྤྱིར་བདུན་ཕྲག་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཅིག་ཡོད། དེ་ནི་བོད་ཟླ་ལྔ་པའི་ཚེས་6་དང་སྤྱི་ཟླ་བདུན་པའི་ཚེས་1་སྟེ་རེས་གཟའ་མིག་དམར་ཉིན་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་བཟང་ཞིང་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། དམག་དཔོན་བསྐོ་བ་དང་བུ་ལོན་སྙེག་པ། མེ་བཙའ་རྒྱག་པ། རྡོ་སོར་འཕེན་པ། རྟ་རྒྱུག་པ། ཁྱི་གསོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་རྟ་སྦྲུལ་དང་བྱིས་པ་བཞི་ལ་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་མཁར་གྱི་གནམ་སྒོ་ཁེལ་ཡོད་པས་ཁང་པ་སྤོ་བ་དང་མཁར་ལས་འགོ་འཛུགས་རིགས་བྱ་མི་རུང་། ཚེས་ཁོངས་ནང་ཀླུ་གཏོར་ཡང་ཤར་བས་ཀླུ་བསང་ཀླུ་གཏོར་གྱི་ཆོ་ག་སོགས་འཛེམ་དགོས་པ་རེད་འདུག་བོད་ཚེས་2་རེས་གཟའ་པ་སངས་ལ་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་རེད་འདུག་བོད་ཚེས་3་རེས་གཟའ་སྤེན་པ་ཉིན་ཉི་མ་འཁྲིག་པའི་ཁྱིམ་དུ་སླེབས། བདུན་ཕྲག་འདིའི་ནང་བོད་ཚེས་2་བར་བུམ་སྟོང་ལྷོ་དང་དེ་ནས་ནུབ་ཏུ་འཁེལ་བའི་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་གནམ་ས་སྣང་རྒྱལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།